ཆ་ཚང་། མཁྲིས་པའི་རྩ་བཀོག་མཆིན་པ་བཀོག་རང་ཤི་རྗེས་རང་བསམ་བློ་འཁོར་ཆུ་ད། མོར་མདུན་ན་འཆམ་བཞག་དགོས་ན་ཡང་ཁང་པ་མཐོན་པོ་ཅིག་ལ་ཕྱིན་ཅི་མ་མཆོང་བཞག་དགོས་ན་བསམ་ཚར་ཆགས་ཆེ། ཨ་ཅག་ཁྱེད་རང་འདི་ཚལ་ཉོས་ཁ་ནང་ལ་ཁ་ལག་ཟ་བར་འགྲོ་མྱོང་བས། ཨ་ལ། ང་ཁྱེད་རང་མཉམ་པོ་ཁ་ལག་ཟ་ག་ཕྱིན་ཡོང་གི་རེད་པས། ཁྱེད་རང་ནང་ལ་ཁ་ལག་ཟ་ག་ཕྱིན་ཡོང་གི་རེད་པས། ང་འདི་ཇ་དམ་བརྗེ་པོ་རྒྱབ་མཁན་དེ་འདྲ་ཡིན་པ་དེ། ཇ་དམ་དེ། ཇ་དམ་ཕར་སྤྲད་ཁྱེད་རང་ནང་ཁ་ལག་ཟ་ག་ཕྱིན་ཡོང་གི་རེད་པས། དྲ་བའི་ཐོག་འདི་འདྲ་བྱེད་མཁན་ཡིན། ཁྱེད་རང་དེ་གཅིག་གཟིགས་གནང་དང་། འདི་ག་ད་ག་ན་འདི་འདྲ་བྱེད་མཁན་དེ་འདྲ་ཡིན། ཡོང་གི་རེད་པས་ལགས། ཡོང་གི་རེད། ཨེ། ལགས་སོ། མཉམ་པོ་ཐེག་དང་ལགས། དེ་རེད། དེ་ག་རེ་བས་ཨ་ཅག་ཁྱེད་རང་གི་ག་རེ། ཁང་གླ་རེད་པས་ལགས། ཨོ་ལགས་སོ། འདི་ཤོག་ངུ་མ་ལེ་ངུ་མ་ལེ། ལྕགས་དེ་འདྲ་བྱས་ནི་ཁོ་ཆག་ཡ་དང་འདྲ་བྱས་ཡོད་མ་རེད། ཡང་ཆེད་ཀྱི་དེ། ཏོ་ཇ་དམ་དང་དེ་འདྲ་གོ་ཡོད་ནས་ཁ་ཐུག་གུ་པའི་ཡོད་དེ་ནས་གཟིགས་བྱ་རོགས་གནང་ཞུ་གི་ཡིན། ད་ཅེ། ནི་ཨ་ཅག་ལ་ཡ་སྤུ་གུ་ད་ནི་ག་ཚོད་ཡོད་རེད་པས། སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ། ཨོ། འཇུ་དང་ཨ་ཅག་ལོ་ག་ཚོད་ཡིན་ན། ལོ། ད་ལོ་2་ཏག་ཏག་འགྲོ་གི་རེད། ལོ་2་ཨེ། ཨོ། ལོ་2་ཏག་ཏག་ཡིན། ལགས་སོ་ལགས་སོ། མིང་ག་ཟེར། བསོད་ནམས་ཆོས་འཛོམས་ཟེར་གྱི་ཡོད། བསོད་ནམས་ཆོས་འཛོམས། ཨོ་ལ། བསོད་ནམས་ཆོས་འཛོམས་ཟེར་གྱི་རེད། ཨ་ཅག་ཁྱོད་འདིའི་དེ་ཨ་ནི་ཁང་གླ་དང་དེ་ཚོ་ག་ཚོད་ཅིག་རེད་དམ། ཁང་གླ་450་རེད། 450། ཁང་མིག་གཅིག་བཅུག་པ་བྱས། ཁང་མིག་གཅིག་གློག་རིན་དང་ཆུ་རིན་དང་བསྡོམས་པས་ན། ཆ་ཚང་ལོ་ཕར་ཚུར་བསྡོམས་བྱས་པས་ན་600་ཙམ་600་ད། ཟླ་བ་གཅིག་ལ། འཚོ་བའི་ཐད་ལ་ཡང་ཅིག་དཀའ་ངལ་ཆེ་ཤོས་རེད་ག་རེ་བྱུང་ལ། དེ་རྦད་དེ་སྐྱེས་ནས་འགོ་བཙུགས་ཀྱི་དངོས་གནས་རྦད་དེ་སྨན་ཁང་ནང་ཕྱིན་གྱི་བྱས། ཆུང་དུས་ནས་རྦད་དེ་གསལ་པོ་ར་ཆགས། ཨ་ནི་དེ་བ་ཡ་ན་ཚ་དེ་བཅོས་མ་ཐུབ་བྱས་རྒྱ་ནག་ལ་ཕྱིན། དཀའ་ངལ་ཆེ་ཤོས་འདྲ་འདུག་ད་དེ་བྱུང་། རྦད་དེ། ག་རེ་ན་ཚ་ག་རེ་ཆེ་བ་རེད་ལ། ད་བོད་རིགས་ཟེར་ན་ག་འདྲ་ཟེར་བ་ན་ད་མཆིན་པ་རྦད་དེ་ལྗིད་རེད། མཆིན་པ་ལྗིད་རེད། མཆིན་པ་དེ་ལྗིད་རེད། མཆིན་པ་དེ་མཆིན་པ་ལྗིད་བྱས་ང་རའི་མཆིན་པ་ཕར་བཀོག་སྤུ་གུ་དེ་ལ་ཕར་སྦྱར། ཁྱེད་རང་མཆིན་པ་བཀོག་བྱས་སྤུ་གུ་ལ་ཕར་སྦྱར། ཨ་ལ། མ་སྐྱེས་ཡོང་དུས་ནས་དེ་འདྲ་རེད་པས། ཨ་ནི་སྐྱེས་ཚར་རྗེས་ད་དེ་ག་འདྲ་རེད་དོ། དང་པོ་ལྔ་པའི་ནང་ཡོང་དུས་ནད་རྟགས་སུ་ག་འདྲ་རེད་དོ། དང་པོ་འདི་སྐྱེས་དུས་སྣང་བ་མི་འདུག་ཟླ་བ་གཅིག་ཕྱིན་གཉིས་ཕྱིན་གཉིས་ཕྱིན་དུས་གསལ་པོ་འདྲ་ཆགས། འོ་ཙི་ཆགས། དེ་ནས་གསུམ་པ་ཟེར་བ་དེ་བས་གསལ་རྐྱང་ཆགས། མིག་གསལ་རྐྱང་གསལ་རྐྱང་ཆགས། ཨ་ནི་བཞི་པ་ལྔ་པ་ཟེར་བ་གྲོད་ཁོག་པགས་ཆགས། རྐང་པ་ལག་པ་ཆ་ཚང་སྐྲངས་འགྲོ་གི། སྐྲངས་བྱས། སྤུ་གུ་འདྲ་སེ་འགུལ་སྐྱོད་བྱེད་ཡ་མེད་བྱས། དངོས་གནས་ངུ་ཤུགས་ཟེར་ན་ཞེ་དྲག་མེད་བྱས། རྦད་དེ་ཕར་ལྟ་དུས་ནི་སྤུ་གུ་རེད་བསམ་ས་ར་འགུལ་སྐྱོད་ཞེ་དྲག་མ་བརྒྱབ་བྱས་བསྡད་བསྡད་ཀྱི་འདྲའི་བསམ་བློ་ར་བཏང་བྱས། འོ་འདུག་སེ་བྱས་བྱས་ནི། མི་རྒན་སྨན་ཁང་ཧྥུ་ཁ་སྨན་ཁང་ནང་ཁུལ་བྱས་པར་སྨན་ཁང་ནང་མི་རྒན་ད་རྒྱ་ནག་ཕྱིན་མེད་ན་མ་ཤེས། རྦད་དེ་ཡོང་ཡ་མི་འདུག་ཟེར་གི་སྤུ་གུ། རྦད་དེ་དང་པོ་ནི་ཆ་རྐྱེན་ཡག་པོ་ཞེ་དྲག་མེད་ལ་དེ་ནི། འགྲོ་སོང་ར་དེ་ཚོ་བཏང་བྱས་རྒྱ་ནག་མི་ཚོ་མར་ཕྱིན། རྒྱ་ནག་ནས་ཡང་དེ་ནས་མར་ཁྲིན་ཏུའུ་ཟེར་དེ་རིང་མི་འདུག་ལ། ཧང་ཀྲོའུ་ཟེར་བྱས་པ། ཨོ་རེད་རེད། རྒྱ་ནག་ཧང་ཀྲོའུ། ཨོ་རེད། ད་ལོ་ན་ནིང་ང་དཀའ་ལས་ཁག་ཤོས་ཡིན་པས་དེ། སྡུག་པོ་ཞེ་པོ་ཅིག་མཐོང་བྱས་ད་སྤུ་གུ་དེ་སྐྱེས་ནས་ལབ་རོགས་ད། ང་རང་མི་འདྲ་ཞིག་ཡོང་རོགས་བྱས་ན་ད་ནང་ད་རང་མི་འདུག་དེ་ལས་ད་སྤུ་གུ་འདྲ་ཞིག་ཡ་མི་འདྲ་ཆ་གྲོགས་ཡོད་ན་མེད་ན་དེ་འདྲ་ཧ་གོ་ཡ་མ་རེད་ཟེར་གི། དེ་ལ་བུ་ལོན་འདྲ་ཐུག་བྱས། བུ་ལོན་དེ་ཉིད་ཀྱི་བུ་ལོན་འདྲ་ཞིག་དེ། ད་ལྟའི་སྡུག་པོ་མཐོང་བྱུང་ནས། ད་ད་ལྟ་ག་རེ་བུ་ལོན་དང་དེ་འདྲའི་དཔེ་མོ་ཆེ་ཕྱིན་པ་དང་འདྲ་བྱེད་བྱེད་དུས་ད་སྤྱིར་བཏང་གི་བུ་ལོན་དང་འདྲ་ཆུང་ཆུང་ཡིན་གྱི་མ་རེད། ཨོ་བཟོས་པ་རེད་པས། བུ་ལོན་ག་ཚོད་བྱུང་ན། བཟོས་པ་རེད་གི་ད། སྔོན་མ་ཡིན་ན་རྦད་དེ་ག་ས་ག་ནས་གཡར་བྱས་ཁྲི་30་ལྷག་ཙམ་ཅིག་སྨན་ཁང་ནང་ཕྱིན་པ་རེད། ད་ད་ལྟ་ཆད་ཡ་རང་དེ་ཁྲི་18་ཙམ་ཅིག་ཆད་ཡོད། 18། ཡང་ཁྱིམ་ཚང་ཅིག་དཔལ་འབྱོར་མེད་རྒྱུ་ཅིག་ངོས་ལས་བྱས་ན་ཁོ་ཁ་གྲངས་ཆེན་པོ་ཞེ་པོ་ཅིག་ཆགས་ཚར་དེར་ད་ལ། རེད་ཤག་དངོས་གནས་རེད་ཤག་རྦད་དེ་ཁོ་ར་ད་ག་འདྲ་ཟེར་རེད་ད། སྒོར་མོ་སྟོང་ཕྲག་ཅིག་ཡིན་ནའི་ལས་ཁག་པོ་ཤེས་ན་འདུག་རེད་རེད། དངོས་གནས་རེད། སོ་སོ་ཕྲུ་གུ་པ་ཕ་ཆ་བཞག་ན་ནི་རིག་གནས་མེད་བྱས་ཕྱི་ལོགས་ལ་འགྲོ་བྱས་ཡོང་འབབ་ཟ་ག་ཕྱིན་པ་རེད། ཡོང་འབབ་ཟ་ག་ཕྱིན། ཕྲུ་གུ་པ་ཕ་ག་ཚོད་རེད་ཕྱིན། ཕྱི་ལོགས་ལ་ད་ཨ་ཕོ་ཚོར་རྒྱག་ག་ཕྱིན་པ་རེད། ག་ས་ག་ལ། ད་ད་འདི་མིན་པ་གཡུ་ཧྲུ་མིན་པ་དེ་ཡོད་རེད། ཁྱེད་རང་གི་མཆིན་པ་བཀོག་བྱས་རྗེས། བུ་མོ་ལ་ཡ་ད་འདུག་སྦྱར་བསྡད་དུས་གཟུགས་པོ་ད་སྔོན་མ་དང་བྱས་ཤིང་བརྒྱ་ཆ་100་ཐམ་པ་ཡ་ད་དེ་འདྲའི་ལས་ཀ་བྱེད་ཡ་ཡིན་ནའི་རེད། ག་རེ་ཡིན་ནའི་དེ་འདྲ་སྐྱོར་འགྲོ་གི་ཡོད་ཀྱི་རེད། དེ་འདྲ་འགྲོ་གི་འདུག་བ། འགྲོ་གི་ད་དེ་གཟུགས་པོ་བདེ་པོ་ཅིག་ཡོང་མི་འདུག་མཚམས་ལ་ནི་ ད་མོ་ཊ་སོང་འདྲ་འདྲ་ཕྱིན་པའི་ཐག་རིང་པོ་སོང་འདྲ་ད་ང་ཚོ་ཕ་ཡུལ་ཆབ་མདོ་ར། ཆབ་མདོ་སོང་འདྲ་འདྲ་ཕྱིན་ན་མོ་ཊ་ན་བེད་དེ་གཡོན་ཁྲིད་བྱེད་ཅིག་ཨ་ནི་མ་དཔེ་ཆ་བཞག་ན་མི་ནི་མ་བར་སྐོར་ན་མོ་ཊ་ན་ཅིག་བསྡད་ཅིག་ཕྱིན་པའི་ནི་ཀོང་ཇོ་ཅིག་ན་ཕྱིན་པའི་ནི་ལ་སྐྱོག་མེ་ལངས་ཅིག་མཁྲིས་པ་བཀོག་ར་མཁྲིས་པ་གི་རྩ་བཀོག་སྤུ་གུ་ལ་རྒྱག་ཨ་ནི་མཆིན་པ་བཀོག་མཆིན་པ་ཕྱེད་ཀ་བཀོག་ཅིག་སྤུ་གུ་ལ་རྒྱག་ཆེ་ཆ་ཚང་། མཁྲིས་པའི་རྩ་བཀོག་མཆིན་པ་བཀོག་ད་ང་རེ་ད་ག་འདྲ་སོང་ད་བས་དབང་པོ་སྐྱོན་ཅན་སོང་འདྲ་ཅིག་བཟོ་ཡ་སོང་རེད་ཤག་ད་དབང་པོ་སྐྱོན་ཅན་རེད་ཟེར་གི་སྤུ་གུ་དེ་ཡག་པོ་བྱུང་རོགས་བྱས་ན་མ་འོངས་པའི་སྐབས་མོ་རང་སྐྱིད་པོ་བྱུང་རོགས་བྱས་ན་ང་རེ་ད་ཁེས་མི་འདུག་འོ་ནས། དཀའ་ངལ་དེ་ལས་མགྱོགས་པོ་བྲལ་བའི་སྨོན་འདུན་ཞུ་གི་ཡིན། ནི་སྣང་དག་ཡོད་མ་རེད། ཁོ་རང་ཚོས་སེམས་བཟང་ཅན་གྱི་གྲོགས་པོ་རྣམ་པས་ཨ་ཅག་ལ་ཡ་རྒྱབ་སྐྱོར་གནང་ཡག་གི་རེ་བ་ཡོད། ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཚང་མ་ལ་རོགས་པ་གང་མང་མང་ཅིག་བྱེད་རོགས། སྐུ་མཁྱེན་ཁྱེད་ཚོ་ཚང་མ་ལ། འདི་ངའི་སེམས་པའི་ཁྱེད་འདི་དེ་བུང་བ་སྐུལ་བྱས་ཀྱང་། ཡིན། གུས་པས་སྔོན་དུ་ཕར་བསྐུར་བའི་བརྙན་ཐུང་དེ་ཚོ་རྒྱབ་སྐྱོར་གནང་མཁན་ཡིན་ནའི་རེད། ཨ་ནི་མ་འོངས་པ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། དངུལ་དང་ད་དེ་འདྲའི་རྒྱབ་སྐྱོར་གནང་ཟེར་མཁན་ཁོ་རང་ཚོ་དེ་ལས་དངུལ་ང་རང་སྒེར་ལ་ཡང་ཅེས་ལེན་གྱི་མེད། ཨ་ནི་ལྷན་རྒྱས་ཀྱིས་ཨ་ཅག་ལ་ཡང་རྒྱབ་སྐྱོར་གནང་པ་ཡིན་ན་ཐད་ཀར་ཨ་ཅག་གི་ཁ་པར་ཨང་གྲངས་འདི་དང་སྐད་འཕྲིན་ཨང་གྲངས་དང་ཚང་མ་ཆ་རེད་ཤག་ཁོ་རང་ལ་ཡང་ཁ་ཐུག་ཐད་ཀར་བསྐུར་རོགས་གནང་། ཁོ་རང་གི་ཨང་གྲངས་འདི་ཡིན་མིན་ན་13628905337། དེ་རེད་ཤག 13628905337། ཨ་ནི་ཐད་ཀར་ཁོ་རང་ལ་ཡང་འབྲེལ་བ་གནང་བྱས་ཁོ་རང་བསྐུར་བཞག་རོགས་གནང་། རྣམ་པ་ལྷན་རྒྱས་ཀྱིས་རྟག་ཏུ་རྒྱབ་སྐྱོར་གནང་བ་ཡང་ཐུགས་རྗེ་གནང་ཞུ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ་ཁ་དྲོ་བཀྲ་ཤིས། ནས་བྱས་ད་ང་རང་ལས་ཨར་སྐོར་གཏིང་མི་འདུག་ད། རེད། སྣང་དག་ཡོད་མ་རེད། དཀའ་ངལ་ལས་གྲོལ་ཐུབ་རེད། ཨ་ཅག་ཞོག་ཁོག་བཙོང་ཡོད་པས་ལ། ཨོ་ཞོག་ཁོག་ཟིག་ད། ད་ང་ཞོག་ཁོག་ཟིག་ཉན་མེད་ལ། འདི་ཇ་དམ་དང་ཕར་ཚུར་དེ་འདྲ་བརྗེ་པོ་རྒྱབ་ཉན་དེ་འདྲ་ཡིན་པ་ལ། ཁྱེད་རང་ཉིན་གུང་ཁ་ལག་ཟ་གི་ཡིན་ན་ལ། རེད། དེ་རིང་ཞོག་ཁོག་བཙོང་ཡོད་པ་ཡ་ཅི་གྲོགས་མི་འདུག་ཏག་ཏག་བྱས་སོང་། ངས་ཇ་དམ་དེ་ཁྱེད་རང་ཕར་སྤྲད། ཁྱེད་རང་ནང་ལ་ཡང་ཞོག་ཁོག་མཉམ་པོ་ཟ་ག་ཕྱིན་ཡོང་གི་རེད་པས། ཡིན་གྱི་མ་རེད། དངོས་གནས་ང་འདིའི་དྲ་བའི་ཐོག་ལ་དེ་འདྲ་བྱེད་ཉན་དེ་འདྲ་ཡིན། ཨ་ནི་འདི་ཅིག་མཐོང་བྱུང་། འདི་ཁྱེད་རང་ནང་ལ་གཅིག་ཕྱིན་སྟབས་བདེ་ཡོད་ན། ཨོ་རེད། ད་ཇ་དམ་ནས་ནི་ང་ཕར་ཕུལ་ཡ་ཟེར་ཡ། གལ་ཆེ་མ་རེད། ཞོག་ཁོག་ཁྱེད་རང་ནང་ཞོག་ཁོག་ཟ་འགྲིག་པ་ལ། ཨ་ལེ་ང་དེ་ནང་ལོགས་དེ་ཁྲོམ་རྒྱག་དེ་ག་རེད་དེ་བྱས་པ། ཞོག་ཁོག་དང་སི་པན་དང་འདི་ག་དེ་རོགས་པ་ཅིག་བཅོས་ཨ་ནི་དེ་ག། ལགས་སེ་རེད་རེད། ལགས་སེ་བྲེལ་བ་མི་འདུག་ཨ་ལེ་ཁྱེད་རང་དེ་གནང་དང་ལ། ལགས་སོ། ཁོ་ཅིག་འདི་ག་ཅིག་ལྟོས་ཨ། ཁོ་ཅིག་ང་འདི་ཨ་ལེ་བུ་མཉམ་དུ་ནང་ལ་ཅིག་ཞོག་ཁོག་ཅིག་བཙོས། ཨ་ནི་མ་མགྱོགས་པོ་ཡོང་གི་ཡིན། ཨོ་ཡོ་ཨ་ཡིན། ལགས་སེ། ཁོ་རང་ཡར་ཕེབས་དང་། ཨ་ལེ་ཞོག་ཁོག་མགྱོགས་ཚོས་པའི་ཁོ་རང་ཆེབས་བྱེད་དང་། ལགས་སེ་ཐུགས་རྗེ་གནང་། ཨ་ལེ་ཕོབ་བཞག་སའི་ཡོད་མ་རེད། ཡག་པོ་བྱས། སྣང་དག་མི་འདུག་དེ་བྲིས་པ་ལ་ཐུགས་རྗེ། ཚ་རྐྱང་རེད་ཤག་ལེ། ཐུགས་རྗེ། ཐུགས་རྗེ། ཁྱེད་རང་འདི་བཞུགས་གནང་དང་ལ། ཁང་པ་ཆུང་ཆུང་ལྟར་དུ་གཙང་མར་བསྡད་འདུག་ཨ་ཅག་ད་ཨ་ལེ་ད་གཙང་མ་རང་རེད། བུ་རང་གང་ག་ལོ་གཙང་མ་ཆགས་སོང་ད། ཨ་ལེ། ཁང་གླ་ར་ཅིག་གཡར་བྱས་འདུག་བསྡད་ཡོད། ད་དཀའ་ངལ་ཞེ་པོ་ཅིག་འཕྲད་བྱུང་བ། ད་ལོ་བུ་ལོན་གྱི་དེ་འདྲས་བྱས་བྱས། ཨ་ནི་འདི་བྱས་གར་སོང་རེད། ད་ཞག་འགོ་སྟོད་ལ་ནི་ཨ་ལེ་ཁང་གླ་སྤྲད་ཐུབ་ཡ་མེད་ཙང་པའི་རོགས་པའི་ནང་ལོགས་ལ་ད་འདུག་མཉམ་དུ་ཟླ་བ་གཅིག་ལྷག་ཙམ་ཞིག་འདུག་བསྡད་པ་ཡིན། ཨ་ཅག་རང་གཅིག་པོ་རེད་པས་དེ། ཧོ་ལ་ང་གཅིག་པོ་ཡིན་ད། དེ་འདྲ་ཅོ་དང་ཡོད་མ་རེད་པས། ཅོ་ཡོད་ཡ་ཡོད་རེད། ད་ནི་ཅོ་ཡོད་ཡ་ཡོད་རེད། དེ་ལས་ད་སྤུ་གུ་དེ་བུ་ལོན་མང་པོ་ཅིག་བཟོ་དུས་ཙ་ནས་ཨ་ཅོ་ད་ད་དཔེ་ཁ་ཁ་བྱེད་རྒྱུ་ཁྱེད་ཅོ་ལ། ད་མི་སྤུ་གུའི་ཆེད་དུ་ལ་ནི་ཡིན། ད་ང་རང་ཨ་མ་སོང་ཙང་སྐྱེས་མ་སྐྱེས་རང་གི་རེད་འདུག་ག་སྤུ་གུ་ལས་བུ་ལོན་ཞེ་པོ་ཅིག་ཆགས་སོང་། ཏིག་ཙི་ཅིག་ཁབ་ལུས་ཤོག་ཡ་ཁྲི་240་ཐུབ་པ་ཆགས་ཤག་བུ་ལོན། ད་ད་ལྟ་སྤྲད་ཡ་བྱས་ནས་ལས་སྣ་ཁྲི་80་མ་ཟིན་ཙམ་ར་འདུག་སྤྲད་ཐུབ་སོང་། སེམས་བཟང་གང་ལོག་ཧ་རུ་པུ་རུ་བྱས་ཕྱག་རོགས་གནང་བྱས། ཨ་ནི་ད་དོན་དུ་དེབ་དེ་ལས་ཁྲི་140་ལྷག་ཙམ་ཅིག་དེ་འདྲས་བསྡད་ཤག་སྤུ་གུ་ལོ་དུ་བ་སླེབས་ཀྱི་རེད། དེ་ལས་ད་དུང་དཔེ་བློས་གཏོང་བྱས་བྱས་དེ་བྱེད་ཀྱི་ཡོད་ལ། གཅིག་འུ་ཐུག་བྱས་སྤུ་གུ་ལས་ང་དངོས་གནས་བྱས་འུ་ཐུག་ཉིན་གཅིག་རང་དངོས་གནས་བྱས་བསད་ཀྱི་ཡིན་ད་ཟེར། རང་དུ་བ་བསད་བྱས་ང་རང་ལས་ཤི་བསྡད་ཀྱི་ཡིན་ད་ཟེར་གྱི་ཡོད། དེ་ལས་ད་དུ་ཟེར་ག་རབ་རེད་མ་ཤོག་ཅིག་གིས་དེ་དངོས་གནས་ནི་དེ་འདྲས་བྱེད་ནུས་མ་རེད་པ་ལས། སོ་སོའི་ཤ་ནས་བཅད་པའི་སྤུ་གུ་ཡ་དམ་བུ་དུ་བློས་གཏོང་དེ་ག་བྱས་ཤག་རེད། དེ་དངོས་གནས་བྱས་ད་ང་རང་ལས་ཨར་སྐོར་གཏིང་མི་འདུག་ད། རེད། དེ་སྣང་དག་ཡོད་མ་རེད་ད། དཀའ་ངལ་ལས་གྲོལ་ཐུབ་རེད། བྱུང་མ་རེད། ད་ཨ་ནི་ད་ཤེས་ཤེས་ནི་ཙུག་ཏུ་འདུག་སྟེ་མགོ་དེ་ལས་གཅིག་པུ་དུ་ཤེས་ཤེས་ད་ནས་སྙིང་རྗེ་གི་ཡིན། ཁོ་སྡུག་བྱས་འགྱོ་ནི་མ་རེད། མི་སེར་བརྟག་དཔྱད་དེ་འདྲ་བྱས་ཡོད་ནའི་ལས་བྱེད་ཡ་ཅི་ཡོད་མ་རེད་བ། རེད་རེད་རེད། ད་ཁོ་ཅིག་བྱུང་ན་བསམ་བྱས་པ་རེད། དེ་ལས་ཡ་ཤེས་ཤེས་ད་ག་ད་འབའ་ཤོར་འགྲོ་གི་ཅིག་ཁོ་ཚོས་ནི་དངོས་གནས་བྱས་ད་བས་ཞུ་ཡ་ཞུ་དགོས་པའི་མི་ཆེན་པོ་ད་ག་ར་རེད་དེ་ལས། ཨ་ཅག་རང་ད་གི་མི་གི་དེ་ཞོག་ཁོག་ལ་ཕུག་བཙུགས་བྱ་འགྱོ་དེ་ཁྲོམ་རྒྱག་དེ་ཁྱེད་རང་རེད་པ། ཨ་ནི་ཁོ་ཚོ་ཞོག་ཁོག་ལ་ཕུག་བཙོང་དུས་ཚོང་བ་སུ་འདུག་ག་ལ། ཁྲོམ་རྒྱག་དེ་དེ་རེད་འོང་ག་སོ་རེད། ད་ང་འདུག་སེ་ད་ངོ་ཤེས་པས་ད་ཁེ་བཟང་རྒྱུན་མེད་པ་འདུག་སེ་གཡར་བཞག་འགྱོ་རེད། ཚོང་ཞིག་ར་མི་འདུག་ལ། ནམ་རྒྱུན་དུ་བ་ཁྱེད་རང་ལ་ཡང་ཕྱག་རོགས་གནང་མཁན་ཡིན་ནའི་རེད། ད་དེ་འདྲའི་ཤ་ཉེ་བ་དེ་འདྲའི་ཡོད་མ་རེད་པས་ལ། ད་ཤ་ཉེ་བ་ཆ་བཞག་ན་ནི་ད་ང་རང་ད་ལྟ་སྤུ་གུ་ཆ་བཞག་ན་མོ་རང་པ་ཕ་ད་བེད་ག་ད་པ་ཕའི་འགན་འཁྱེར་མཁན་རང་གི་བྱེད་མཁན་གྱི་ཨ་ནེ་ཅིག་ཡོད་ལ། ཨ་ནེ་མོ་རང་ལ་ཆ་བཞག་ན་ལས་དུ་བ་ཟ་སྟངས་ད་ཨ་འདྲ་མེད་ཙང་ང་རང་སྤུ་གུ་དཔེ་གཙོ་བོ་བྱས་བྱས་ཡག་པོ་ཞིག་བྱེད་ཀྱི་ཡོད་ལ། བྱས་སུ་ཨ་ནེ་མེད་བྱས་སུ་ལ། ཨ་ནེ་མེད་བྱས་ནི་ད་ད་ལོ་ང་རང་ལས་དུས་བུ་ལོན་གྱི་ལ་དེམ་བྱས་དུས་ད་དུག་ཐོན་པས་གང་མ་སྐྱིད་ཚ་ག་འདི་ཨ་ནེ་ལོམ་བཅོས་ཁྱེད་འདི་བྱས་སུ་ལས་ལོམ་བཅོས་ལས་ཞུ་གི་རྒྱ་ག་འགྲོ་ཐུབ་མ་སོང་ལ། ཨ་འདི་ང་རའི་ཨ་ཅག་ཅིག་ཡོད་རེད། དེ་ལས་ཨ་ཅག་ལ་ཆ་བཞག་ན་ལས་དངུལ་གང་ག་ང་རའི་རྡོབ་རྡོབ་སིལ་སིལ་བཏང་ཚར་བ་རེད་པས། ད་ང་རའི་གྲོགས་པོ་གྲོགས་མོ་དེ་ཚོ་ཆ་བཞག་ན་ལས་དངོས་གནས་གང་ག་ལོ་ཡག་པོ་ཞིམ་བསྡད་ཡོད་ལ། ཁོ་ཚོས་ད་ལོ་ཧ་རུ་བུ་རུ་བྱས་བྱས་ད་གང་ལྟར་བས་ཁོ་རང་ཚོས་ཧ་རུ་བུ་རུ་བྱས་ཁོ་རང་ཚོའི་དངུལ་ང་འདུག་སེ་གཡར་བཞག་པ་རེད། ད་ད་ལྟ་མོ་ཙི་གཅིག་སྤྲད་རྒྱུ་ཡིན། དེ་ཚོ་ཆ་བཞག་ནས་ད་ལྟ་མོ་ཙི་གཅིག་སྤྲད་རྒྱུ་རེད། ད་ཚུར་བལྟས་བྱས་ཐོ་རྒྱབ་བཞག་རྒྱུ་རེད། དེ་གས་ད་མང་ཚོགས་སེམས་བཟང་ལྷན་རྒྱས་ཀྱིས་ཐོ་རྒྱབ་བལྟས་བྱས་འདུག་སེ་དེ་གནང་རྒྱུ་རེད། འོ་འདུག་སེ་ད་ལ་ང་རང་ལས་རྗེས་མ་ཨོ་ཟེར་ར་ཅི་ད་ཕ་ཉི་མ་སྤྲིན་པའི་འོག་ནས་དྭངས་པའི་དུས་ཅི་རེ་ཤར་ན་དེ་གས་ལས་ཐོ་དེ་གས་ཉར་བྱས་དེ་ང་རང་ཕ་ཐོ་ཅི་ལིན་འབུལ་ར་ཅི་ཞུ་ཐུབ་ན་བསམ་བྱས་འདི་དེ་ཉར་བསྡད་ཡོད་ལ། ད་ད་ལྟ་འདི་ལོ་ལས་ན་46་དེ་སླེབས་ཀྱི་ཨ་ནི། ཁང་པ་དེ་འདྲ་ཅིག་ནང་ལོགས་ལ་བསྡད་དགོས་ཁེལ་སོང་། དེ་འདྲ་ད་ཆུང་ཆུང་ཅིག་ནང་བསྡད་དགོས་ཁེལ་སོང་ལ། ཨ་ནི་ག་གེ་མེད་ཆགས་སོང་། ད་ང་རས་ད་སྤུ་གུ་རྐུབ་ལ་ཡང་བློས་གཏོང་བྱས་པ་ཡིན། ད་ཁོ་རང་ཚོ་ཁ་ཅིག་གིས་སྤུ་གུ་བདག་པོ་རྒྱབ་དགོས་རེད་དེ་འདྲ་གསུང་གི་དེ་ལས། ད་སྤུ་གུ་བདག་པོ་རྒྱབ་ག་འདུག་བྱེད་ཀྱི་ཡོད། ད་ཆུང་ཆུང་སྒང་ནས་ལས་སློབ་གྲྭ་ཡིན་ན་རེད། གོ་བ་ཡིན་ན་རེད། ངུ་ངུ་གི་ངུ་གི་ད་ག་འདྲ་དེ་ག་རེ་ཡིན་ནའི་བྱས་བཞག་ཡོད། ལས་ཞོག་ཁོག་མཆོད་ད་བུ། ལགས་སེ་ཐུགས་རྗེ་ཆེ། ད་ཞོག་ཁོག་མི་ག་ཆོག་ཏུ་ཡོད་ལས་མཆོད་ཨ། ལགས་སེ་ལགས་སེ། ཞོག་ཁོག་ཞིམ་མདོག་ཁ་པོ་བྱེད་ད། ད་སི་པན་དོན་གསལ་ཡོད་མ་ད་དེ་ནང་དེ་མཆོད་རོགས་གནང་མི་འདུག་ལགས་སེ་ཐུགས་རྗེ་ཆེ། ཞོག་ཁོག་དངོས་གནས་གོ། ཞོག་ཁོག་ད་བོད་ཤོག་རང་རེད། ཞོག་ཁོག་ཡག་པོ་ཡོད་རེད། ཁོ་རང་ད་སི་པན་དེ་བྲོ་བ་ཟིན་ད། དོག་ག་ད་ལྟ་རྒྱུ་མི་འདུག་བྲོ་བ་ཞིག་འདུག་བོད་ཤོག་དོ་ཉོ་རེ་ཆོར་དེ་ལ་ཡང་ཞིམ་པོ་ཞིག་ཅིག་ཡོད་རེད། རེད་ཤག་མི་འདུག་ཨ་ཅག་རང་ཤག་ནོ་སི་པན་དེ་སི་པན་དེ་ཇ་བྲོ་ཟིན་ན་ད། ལགས་སོ། སི་པན་ང་རང་བཟོས་འགྱོ་ཡིན། ཨ་ཅག་རང་ད་དངོས་གནས་དཀའ་ངལ་ད་ག་རག་པ་འཕྲད་པ་ཡིན་ན་ལས་དཀའ་ངལ་ལས་ད་དེ་འདྲའི་མ་གཡོལ་བྱས་འདུག་དངོས་གནས་དཀའ་ལས་ད་འདྲ་མ་འདྲ་འདྲ་རྒྱབ་དུས་དངོས་གནས་གྱོང་མོ་རེད། ད་ཨ་ནི་ཁྱེད་རང་གི་ད་ནི་ང་ཚོའི་བོད་པའི་ན་གཞོན་ཡིན་ནའི་རེད། ཨ་ནི་ད་དཀའ་ངལ་འཕྲད་བསྡད་རྒྱུ་མང་པོ་ཡོད་རེད་པ། འོ་ལེ། ཁོ་རང་ཚོ་ལ་ཡ་ད་ཁྱེད་རང་གི་ད་ལྟའི་སེམས་ཁམས་དེ་བལྟས་བྱས་ཁོ་རང་ཚོ་ལ་ཡ་སྐད་ཆ་བཤད་ན་ཡོང་འདུག་ག་ལགས་སོ། ད་གཅིག་ནས་མགོ་དུ་བ་སླ་པོ་མ་གནང་ཡ་བྱས། གཉིས་ནས་ཆ་བཞག་ན་ལས་ད་གནས་ཚུལ་དེ་འདྲས་འཕྲད་ཚར་སོང་ན་ད་དངོས་གནས་བྱས་ད་ཨ་ལས་ཕར་གདོང་བསྟན་བྱས་ག་རེ་བྱེད་དགོས་བྱུང་ནས་ཁྱད་བསད་བྱེད་ཡ་དེ་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་ལ་ཡི་ད་ཨ་ལས་དུ་བ་ང་དང་ང་འདྲ་བ་ཡོད་སྲིད་པ་རེད། ཡིན་ནའི་ལས་ད་འདུག་སེ་གཡོལ་བྱས་མ་བཞུགས་བྱས་དྲ་བའི་སྒང་ལ་ཐོན་ཡ་ཡིན་ན་རེད། ག་རེ་གནང་ནའི་ལས། རེད་རེད། སོ་སོའི་ཁྱད་བསད་བྱེད་ཡ་བསམ་བློ་ཞིག་བཏང་གནང་ནའི་སེམས་བཟང་མང་པོ་འདུག་ག་ལ་དེང་སང་། རེད་རེད་རེད། ཕྱག་རོགས་གནང་མཁན་མང་པོ་འདུག་ད་དངོས་གནས་བྱས། སྐད་འཕྲིན་རྒྱབ་ལོགས་ལ་ཡ་ད་ངོ་ཅི་ཡང་མ་ཤེས་པ་རེད། དེ་ལ་ཡིག་གཅིག་ད་ག་རང་གནང་བྱས་ང་དངོས་གནས་སྐད་འཕྲིན་གཏོང་ཕོད་བྱས་ཞལ་འདེབས་མང་པོ་བསྐུར་གནང་མཁན་བྱུང་། ལགས་སོ། བྱས་ཁྱེད་རང་ཨང་གྲངས་དེ་ཅིག་ལབ་བྱེད་ཀྱིན་ཡང་ཁོ་རང་ཚོས་དེ་འདྲའི་ཁྱེད་རང་ཕྱག་རོགས་གནང་མཁན་དང་དེ་འདྲ་ཡོད་པ་ཡིན་ན། ལགས་སོ། ཁ་ཐུག་ཁྱེད་རང་སྐད་འཕྲིན་ཁ་སྣོན་བྱེད་རོགས་ལབ་ཀྱིན། ངས་དེ་དྲ་བའི་ཐོག་དང་འདུག་སེ་བསྐུར་བྱས་ཁོ་རང་ཚོས་དེ་འདྲའི་དངུལ་བསྐུར་ཟེར་མཁན་དང་འདྲ་ཡོད་ན་ངས་བརྗེད་ལེན་མེད་ལ། ལགས་སོ། ཨ་ཅག་གི་ཁ་པར་ཨང་གྲངས་དེ་13298952587་རེད་ཤག 13298952587། ལགས་སོ། ཐུགས་རྗེ་གནང་། ནི་ལྷན་རྒྱས་ཀྱིས་གལ་སྲིད་རྒྱབ་སྐྱོར་གནང་མཁན་ཡོད་ཤག་ཨ་ཅག་ཁ་ཐུག་སྐད་འཕྲིན་ཁ་སྣོན་བྱས་རྗེས་ཨ་ཅག་བསྐུར་བཞག་རོགས་གནང་། ད་དེ་ག་རེ་སེམས་པའི་ཁྱད་སོ་ཅིག་ཁུག་མ་ཅིག་ཨ་ཅག་རང་བསྐུར་ཨ་ཙི་ད་ཐུགས་རྗེ་གནང་། སྐུ་མཁྱེན་ད་ཁོ་རང་ཁག་པོ་བཟོས་སོང་། ཅིག་དེ་གུས་པའི་ཇ་དམ་དེ་ཡིན། ལགས་སོ་ལོ། ལོ། ཁྱེད་རང་དུ་བ་ནང་བཞུགས་དེ་དུས་དེ་ན་ཆབ་ཁུག་ད་དེ་འདྲ་བླུགས་ས་བྱེད་རོགས་གནང་། ལགས་སོ་ལོ་ལོ། ཐུགས་རྗེ་གནང་། བུ་གའི་མི་སྙིང་རྗེ་གང་ག་ལོ་ལ་ཕྱག་རོགས་གནང་གི། ང་རང་ལས་ད་དེང་གི་ཧོབ་དེ་བུ་བྱས་ཙང་ནས་ཨ་ལས་ངོ་མ་ཤེས་བྱས་ག་འདྲ་ཡིན་ན་བསམ་བྱུང་། ཨ་ནི་ད་ལྟ་དངོས་སུ་བྱས་དུས་ཙང་ནས་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་མོལ་ཞུ་བདེ་པོ་ཞིག་འདུག་ཐུགས་རྗེ་གནང་། སྐུ་མཁྱེན་བཀའ་དྲིན་ཆེ། ལོ་ལོ་ཐུགས་རྗེ་གནང་། ཨ་ལས་ཞོག་ཁོག་བུ་རང་ཞོག་ཁོག་མཆོད་ད་མཆོད་ད། ཨ་ལས་ཅིག་མཆོད་ད་མཆོད་ད་མཆོད་ད།